བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ད་རིང་བོད་རྒྱལ་ལོ་2140་བོད་ཟླ་12པའི་ཚེས་པ་20་དང་། ཕྱི་ལོ་2014་ལོའི་ཟླ་བ་2པའི་ཚེས་19། གཟའ་ལྷག་པའི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལས་རིམ་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ད་རིང་གི་གསར་འགྱུར་གཙོ་གནད་ཁག་ནི། རྒྱ་ནག་གཞུང་ནས་ཉེ་ཆར་རང་ལུས་མེར་སྲེག་གནང་མཁན་ཕག་མོ་བསམ་གྲུབ་ལགས་ཀྱི་མིང་པོ་ཆུང་བ་བརྩིས་པའི་བོད་མི་ལྔ་འཇུ་བཟུང་དང་། ས་གནས་ཡུལ་མིར་འདས་མཆོད་སོགས་ལ་མཉམ་ཞུགས་བྱེད་མི་ཆོག་པའི་དམ་དྲག་བྱས་པའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ཞབས་སོར་བདེ་བར་འཁོད་པའི་སྐོར། ༸གོང་ས་མཆོག་གིས་འཛམ་གླིང་ཆོས་ལུགས་ལྷན་ཚོགས་སུ་གསུང་འཕྲིན་སྩལ་བའི་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་རབ་གནས་ཤིང་རྟ་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་གནང་བའི་སྐོར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོད་དཔག་འཆར་རྩིས་ཚོགས་ཆུང་ནས་བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2014-15་ལོའི་སྔོན་རྩིས་རྩིས་ཤོག་ལ་ཞིབ་འཇུག་གནང་རྒྱུའི་ཚོགས་འདུ་དབུ་འཛུགས་གནང་བའི་སྐོར་དང་། ཕྱི་དྲིལ་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་བྱང་ཨ་རི་ནས་ཡིན་པའི་ཇིའུ་སློབ་ཕྲུག་ཁག་ཅིག་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས་དང་དབུ་མའི་ལམ་སྐོར་ངོ་སྤྲོད་གནང་བའི་སྐོར། དེ་བཞིན་རེས་གཟའ་ལྷག་པའི་འཆར་ཅན་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་བཅས་གཟིགས་འབུལ་ཞུ་རྒྱུ་ཡོད། མུ་མཐུད་དགྱེས་གཟིགས་ཡོང་བ་ཞུ། རྒྱ་ནག་གཞུང་ནས་ཟླ་བ་འདིའི་ཟླ་འགོར་རང་ལུས་མེར་སྲེག་གནང་མཁན་ཕག་མོ་བསམ་གྲུབ་ལགས་ཀྱི་མིང་པོ་ཆུང་བ་བརྩིས་པའི་བོད་མི་ལྔ་འཇུ་བཟུང་བྱས་པས་མ་ཚད། ཁོང་གི་ནང་མི་དང་ས་གནས་ཡུལ་མི་བཅས་ལ་དམ་དྲག་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག་བརྒྱུད་ལམ་ཁག་ནང་སྤེལ་བ་ལྟར་ན། ཟླ་བ་འདིའི་ཕྱི་ཚེས་5་ཉིན་མདོ་སྨད་རྩེ་ཁོག་རྫོང་གི་རང་ལོ་27་ཡིན་པའི་ཕག་མོ་བསམ་གྲུབ་ལགས་ཀྱིས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ཞི་རྒོལ་གནང་ནས་འདས་གྲོངས་སུ་གྱུར་རྗེས། རྒྱ་ནག་གཞུང་གིས་གནས་ཚུལ་དེ་དང་འབྲེལ་བ་ཡོད་པའི་དོགས་གཞིའི་འོག་ཁོང་གི་སྤུན་མཆེད་ཆུང་ང་གྲྭ་རྒྱ་མཚོ་ལགས་དང་། དཔའ་རྡོ་བཟའ་མི་གཉིས། པད་མ་ཚེ་བརྟན་རྒྱལ་བཅས་བོད་མི་ལྔ་འཇུ་བཟུང་གིས་ཉིན་ཤས་རིང་བཀག་ཉར་བྱས་ཡོད་འདུག་ཉི་མ་ཁ་ཤས་རིང་འབྲེལ་ཡོད་བོད་མི་དེ་ཚོ་བཀག་ཉར་བྱས་ནས། རྗེས་སུ་ཁོང་ཚོའི་ཁྲོད་ཀྱི་བོད་མི་ལྔ་ནས་ཚེ་བརྟན་རྒྱལ་ལགས་མུ་མཐུད་བཀག་ཉར་བྱས་ཡོད་འདུག་དེ་སྔ་ནང་བཞིན་རྒྱ་ནག་གཞུང་གིས་ཕག་མོ་བསམ་གྲུབ་ལགས་ཀྱི་ནང་མིར་འདས་མཆོད་སྒྲུབ་རྒྱུའི་ཆེད་དུ་ཁྱིམ་དུ་དགེ་འདུན་པ་གཅིག་ཀྱང་ཕེབས་མི་ཆོག་པ་དང་། གལ་སྲིད་ཕེབས་པ་ཡིན་ན་འཛིན་བཟུང་དང་གྲྭ་པ་དེ་དགོན་པ་སྒོ་རྒྱག་བཅུག་རྒྱུ་ཡིན་ཚུལ་སོགས་འཇིགས་སྐུལ་དང་བཙན་བཀའ་བཏང་ནས། ད་ཆ་ཉེ་འབྲེལ་དང་སྡེ་མི་ཡུལ་ཕྱོགས་གཞན་ནས་གདུང་སེམས་མཉམ་སྐྱེད་ཆེད་ཡོང་མཁན་སོགས་མི་གཅིག་ཀྱང་འགྲོ་མི་ཆོག་པར་བཟོས་ཡོད་འདུག་ས་གནས་སུ་ད་ཆ་བརྒྱུད་ལམ་ཡོངས་རྫོགས་ལ་སྟངས་འཛིན་དང་། དམག་མི་དང་ཉེན་རྟོག་པ་འགྲེམས་འཇོག་གིས་མི་མང་གི་འགྲུལ་བཞུད་སོགས་ལ་བཀག་སྡོམ་ནན་མོ་བྱེད་ཀྱི་ཡོད་པ་རེད་འདུག་ཕག་མོ་བསམ་གྲུབ་ལགས་ཀྱིས་རང་ལུས་མེར་སྲེག་གནང་རྗེས། ཉེན་རྟོག་པས་ཁོང་བཙན་འཁྱེར་བྱས་ནས་ས་གནས་གང་དུ་འཁྱེར་ཡོད་མེད་དང་། འཆི་གསོན་གྱི་གནས་སྟངས་གང་ཡིན་ཤེས་རྟོགས་མ་བྱུང་བ་ལྷག་ནས། ཕྱིས་སུ་ཉི་མ་གཅིག་ཙམ་གྱི་རྗེས་སུ་ཁོང་ཟི་ལིང་སྨན་ཁང་དུ་འདས་གྲོངས་སུ་ཕྱིན་ཡོད་པ་གནས་ཚུལ་ཤེས་རྟོགས་བྱུང་ཡོད་པ་རེད། འོན་ཀྱང་ཁོང་གི་སྐུ་ཕུང་འབྲེལ་ཡོད་ནང་མི་ཚོས་འདོད་མོས་ཡོད་མེད་ལ་མ་ལྟོས་པར་ཉེན་རྟོག་པས་མེར་སྲེག་བཏང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སིར་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དང་། ཨ་རིའི་སྐུ་ཚབ་དོན་གཅོད་དབུ་དཀར་ཚང་སྐལ་རྡོར་ལགས་གཉིས་ཀྱིས་གཙོས་ས་གནས་བོད་རིགས་སོགས་མང་ཚོགས་ནས་སྣེ་ལེན་གཟབ་རྒྱས་དང་བཅས་ཞབས་སོར་བདེ་བར་འཁོད་ཡོད་པ་རེད། ད་རིང་༸གོང་ས་མཆོག་ཨ་རིའི་ཚོང་ལས་སྒྲིག་འཛུགས་ཤིག་གི་གོ་སྒྲིག་འོག་ལྷན་ཚོགས་ཁག་ཅིག་གི་ཐོག་དབུ་བཞུགས་མཛད་ཡོད་འདུག་ཡང་སང་ཉིན་མགོན་པོ་མཆོག་སེམས་དང་སྲོག་གི་ལྷན་ཚོགས་ཐོག་དབུ་བཞུགས་མཛད་རྒྱུ་ཡིན་འདུག་པ་དང་། ཨ་རིའི་རྒྱལ་ས་ཁུལ་གྱི་མཛད་འཆར་གྲུབ་རྗེས་ཁ་ལི་ཧྥོར་ནི་ཡ་དང་ལོས་ཨན་ཇེ་ལེས། དེ་བཞིན་སན་ཧྥ་རན་སིས་ཀོ་སོགས་གྲོང་ཁྱེར་ཁག་ཅིག་ནང་མཛད་འཕྲིན་བསྐྱང་རྒྱུ་ཡིན་འདུག་ཡང་ཟླ་བ་རྗེས་མའི་ཕྱི་ཚེས་31་ཉིན་བཙན་བྱོལ་བོད་མིའི་ཆེས་མཐོའི་སྨན་པའི་ལྷན་ཚོགས་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལར་སངས་རྒྱས་སྨན་བླའི་བཀའ་དབང་ཞིག་སྩལ་རྒྱུ་རེད་འདུག་དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་འདིའི་ཕྱི་ཚེས་11་ཉིན་དབྱིན་ཡུལ་རྒྱལ་ས་ལོན་ཌོན་ནང་གི་གིལ་ཌི་ཚོགས་ཁང་ནང་འཚོགས་པའི་འཛམ་གླིང་གི་ཆོས་ལུགས་ལྷན་ཚོགས་སྟེང་གསུང་འཕྲིན་ཞིག་སྩལ་གནང་མཛད་ཡོད་པ་རེད། མགོན་པོ་མཆོག་གིས་ཆོས་ལུགས་ལྷན་ཚོགས་དེར་བསྩལ་བའི་གསུང་འཕྲིན་དེ་བཞིན་དགེ་བཤེས་བཀྲ་ཤིས་ཚེ་རིང་ལགས་ཀྱིས་ལྗགས་ཀློག་གནང་ཡོད་པ་དང་། གསུང་འཕྲིན་ནང་གཙོ་བོ་ཆོས་ལུགས་ཚང་མའི་གཞི་རྩའི་བསླབ་བྱ་ནི་བྱམས་བརྩེ་དང་། གཞན་ལ་ཕན་པ་སྒྲུབ་རྒྱུ་ཡིན་པ་གཅིག་མཚུངས་ཡིན་པ་དང་། ཆོས་ནི་ནང་སེམས་ཀྱི་ཞི་བདེ་བསྐྲུན་མཁན་གྱི་ཐབས་ལམ་ཞིག་ཡིན་ཅེས་ཕེབས་འདུག་པ་དང་། ཆོས་ལུགས་ཕན་ཚུན་མཐུན་འབྲེལ་དང་གུས་བརྩི་དགོས་རྒྱུ་ནི་ཤིན་ཏུ་གལ་ཆེན་པོ་ཡིན་པ། དེ་བཞིན་མགོན་པོ་མཆོག་ནས་ལྷན་ཚོགས་དེར་རྒྱབ་སྐྱོར་ཡོད་སྐོར་སོགས་བཀའ་སློབ་ཕེབས་འདུག་ཆོས་ལུགས་ལྷན་ཚོགས་དེ་བཞིན་ཨེ་མ་དི་ཡ་ཁ་ཆེ་ཚོགས་པ་ཞེས་པས་གོ་སྒྲིག་ཞུས་གནང་བ་དང་། ལྷན་ཚོགས་དེའི་དམིགས་ཡུལ་གཙོ་བོ་ནི་ཆོས་ལུགས་ཁག་གིས་དེང་གི་དུས་རབས་ནང་འགན་འཁྲི་གང་ཡོད་སྐོར་ཐོག་བགྲོ་གླེང་གནང་རྒྱུ་དེ་ཡིན་པ་རེད་འདུག་ལྷན་ཚོགས་སུ་རྒྱལ་ཁབ་26་ནས་ཚོགས་མི་500་ལྷག་ཕེབས་ཡོད་པ་མ་ཟད། མི་སྣ་ཆེ་ཁག་དབྱིན་ཡུལ་གྱི་རྒྱལ་མོ་ལྕམ་ཨེ་ལི་ཛ་བེཐ་གཉིས་པ་གཙོས་དབྱིན་ཡུལ་གྱི་སྲིད་བློན་ཌེ་བིད་ཁེམ་རོན་མཆོག་དང་། གྷ་ན་ཡུལ་གྱི་སྲིད་འཛིན་དང་སྲིད་འཛིན་ཟུར་པ། གཞན་ཡང་ཆོས་ལུགས་ཁག་གི་དབུ་ཁྲིད་རྣམ་པས་རྒྱབ་སྐྱོར་གྱི་གསུང་འཕྲིན་སྩལ་གནང་མཛད་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ། གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་བཀའ་ཤག་གིས་འཚམས་འདྲི་གནང་ཡོད་པ་རེད། འཚམས་འདྲི་ནང་གཙོ་བོ་ལོ་གསར་སྲུང་བརྩི་ཞུ་སྐབས་བོད་མི་ཚོས་ཆོས་ཕྱོགས་དང་འབྲེལ་བའི་བྱེད་སྒོ་ཁག་སྒྲུབ་དགོས་རྒྱུ་དང་། རང་གི་ཕ་མེས་ནས་ཡོད་པའི་རིག་གཞུང་དང་གོམས་སྲོལ་སོགས་མི་རབས་གསར་པ་ཚོས་ཤེས་དགོས་པ་གལ་ཆེ་ཡིན་སྐོར། དེ་ག་ནང་བཞིན་ལོ་གསར་སྐབས་གང་བྱུང་ལུང་པའི་ཁྲིམས་དང་མི་གཞན་པ་ཚོའི་མཐོང་སྣང་ལ་མ་མཛེས་པ་རིགས་མི་བྱ་རྒྱུའི་ཐོག་ཐུགས་སྣང་དགོས་རྒྱུ་གལ་ཆེ་ཡིན་པ་དང་། ལྷག་པར་དུ་ད་ལྟའི་ཆར་གཞིས་བཞུགས་བོད་རིགས་སྤུན་ཟླ་ཚོ་དཀའ་སྡུག་ཚད་མེད་མྱོང་བཞིན་པ་བོད་མི་ཚང་མས་ནམ་ཡང་མ་བརྗེད་པར་བྱེད་དགོས་པ་སོགས་གསུངས་འདུག་གཤམ་ལ་སྲིད་སྐྱོང་མཆོག་གི་ལོ་གསར་འཚམས་འདྲིའི་བརྙན་པར་དེ་གཟིགས་རོགས་གནང་། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོ་ཡི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་བཀའ་ཤག་གི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་རེས་ཚང་མས་སྲོལ་རྒྱུན་ལྟར་ལོ་གསར་སྲུང་བརྩི་ཞུ་གི་ཡོད་རེད། དེ་འདྲ་སོང་ཙང་ཚང་མས་ལོ་གསར་སྐབས་རང་ལུགས་ན་བཟའ་མཆོད་ཡ་དང་སྲོལ་རྒྱུན་དང་ཆོས་ཕྱོགས་བྱེད་སྒོ་ཁག་སྲུང་བརྩི་ཞུ་དགོས་རེད། དེ་བཞིན་མི་རབས་གཞོན་པ་ཚོར་ལོ་གསར་སྐོར་ངོ་སྤྲོད་གནང་ཡ་དེ་གལ་ཆེན་པོ་ཞེ་དྲག་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཀྱང་ལོ་གསར་ཚེས་1་གི་མཛད་སྒོར་ཨ་རིའི་གྲོང་ཁྱེར་མི་ནི་སོ་ཊར་བོད་རིགས་སྤྱི་མཐུན་ཚོགས་པའི་མཛད་སྒོ་ཆིབས་བསྒྱུར་གནང་གི་ཡོད་རེད། དེ་ག་ནང་བཞིན་ལོ་གསར་སྐབས་ཕ་མ་སྤུན་ཉེ་ཚང་མ་འཛོམས་པའི་སྐབས་སུ་ཁྱིམ་ཚང་མི་རེ་ངོ་རེ་གིས་ཕ་ཡུལ་དང་ཁ་བྲལ་ནས་བཙན་བྱོལ་དུ་ཡོང་དགོས་དོན་མི་ཐོག་རྒན་པ་ཚོ་ཡིས་ལོ་རྒྱུས་གསུང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་འདུག་མི་རབས་གཞོན་པ་ཚོ་ཡིན་ན་ཡང་སོ་སོ་གི་ཕ་མའི་ལོ་རྒྱུས་དང་ཨ་ནི་ཕ་ཡུལ་སྐོར་ནས་མཁྱེན་དགོས་ཡ་གལ་ཆེན་པོ་ཞེ་དྲག་རེད། སྤྱི་ཡོངས་ཀྱི་བོད་ཀྱི་རྒྱལ་རབས་འདི་གས་ད་དེབ་ནང་ལ་འཁོད་ཡོད་རེད་དེ། ཡིན་པ་ཡིན་ན་ཡང་ཁྱིམ་ཚང་སོ་སོ་གི་ལོ་རྒྱུས་དང་ལུང་པའི་གནས་སྟངས་གང་ཡོད་པ་དེ་ཚོ་མ་བརྗེད་པ་གནང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། གལ་སྲིད་བོད་ཕྱི་ནང་གཉིས་ཀ་ལ་ཡོད་པའི་མི་ཐོག་གཞོན་པ་ཚོས་སོ་སོའི་ནང་མི་དང་མི་རིགས་ཀྱི་འབྱུང་ཁུངས་ལོ་རྒྱུས་དེ་ཚོ་བརྗེད་པ་ཡིན་ན། མི་རིགས་ཀྱི་ངོ་བོ་དང་ལ་རྒྱ་ཡང་རིམ་བཞིན་ཉམས་ཆག་འགྲོ་རྒྱུ་ཉེན་ཁ་ཡོད། དེ་ནང་བཞིན་ལོ་གསར་སྐབས་ལ་དགའ་དགའ་སྤྲོ་སྤྲོ་གནང་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་ཨ་ནི་ས་གནས་ཀྱི་ཁྲིམས་དང་ད་ག་ནང་བཞིན་ཕྱི་ནས་བོད་མི་ཚོ་ལ་ཅིག་བརྩི་དགོས་ཡ་དེ་ཡ་རབས་བཟང་སྤྱོད་ཀྱི་ཁྱད་ཆོས་འདི་ལ་ཡིན་པ་ཡིན་དུས་ག་ལ་འདི་གའི་ཐུགས་ལ་ཉར་ཡ་གལ་ཆེན་པོ་ཞེ་དྲག་རེད་ཅེས་ཞུ་ཡ་ཡིན། ད་ལྟའི་ཆར་གཞིས་བཞུགས་བོད་རིགས་སྤུན་ཟླ་རྣམས་དཀའ་སྡུག་ཚད་མེད་མྱོང་བ་དེ་ང་ཚོས་ནམ་ཡང་མ་བརྗེད་པའི་ཐོག་ནས་དུས་རྟག་ཏུ་ཐུགས་སྨོན་གནང་དགོས་ཀྱི་ཡོད་རེད། འདས་པའི་ལོ་གཉིས་ལྷག་རིང་ངའི་ངོས་ནས་བཙན་བྱོལ་བོད་མིའི་གཞིས་ཆགས་90%ལྷག་ནང་སྐོར་སྐྱོད་བྱས་ཚར་བ་ཡིན། དེ་ག་ནང་བཞིན་ཕྱི་རྒྱལ་ཁག་ཏུ་ཡོད་པའི་བོད་རིགས་ས་ཁུལ་མང་ཆེ་བར་དངོས་སུ་འགྲོ་ཐུབ་པ་བྱུང་། གཞི་རྩའི་ཆ་ནས་ཚང་མ་ལྷིང་འཇགས་པོ་ཞེ་དྲག་རེད་ཤག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་དབང་རྩིས་སྤྲོད་གནང་ནས་ལོ་གཉིས་ལྷག་འགྲོ་གི་ཡོད་རེད། ད་བར་གཞི་རྩའི་བོད་མི་ཡོངས་ཀྱིས་བཀའ་ཤག་ལ་ཕྱར་གྲུ་མཉམ་འདེགས་ཀྱིས་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། མཐའ་དོན། ཕྱི་ལོ་2014་ནང་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་མཛད་འཕྲིན་སྔར་ལྷག་རྒྱས་པ་དང་ཐུགས་ཀྱི་བཞེད་དགོངས་ལྷུན་གྱིས་འགྲུབ་པའི་སྨོན་འདུན་ཤུགས་དྲག་ཞུ་ཡ་དང་། བཀའ་ཤག་སྐབས་14་པའི་ངོས་ནས་དེ་ཚོའི་ཐོག་ལ་མུ་མཐུད་འབད་བརྩོན་ལྷོད་པ་མེད་པ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་ནས་ད་རིང་བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2014-15་ལོའི་སྔོན་རྩིས་རྩིས་ཤོག་ལ་ཞིབ་འཇུག་གནང་རྒྱུའི་ཚོགས་འདུ་དབུ་འཛུགས་གནང་ཡོད་པ་རེད། སྔོན་རྩིས་ཚོད་དཔག་ཚོགས་ཆུང་དེ་ནས་ད་རིང་ནས་བདུན་ཕྲག་གཉིས་ལྷག་ཙམ་གྱི་རིང་ལ་དཔལ་ལྡན་བཀའ་ཤག་གིས་རྒྱབ་གཉེར་གནང་བའི་རྩིས་ཤོག་ཁག་ལ་ཞིབ་འཇུག་དང་། སྒྲིག་འཛུགས་ཀྱི་ལོ་འཁོར་ལས་འཆར་ཁག་ལ་སྤར་གཅོག་བཟོ་བཅོས་རིགས་གནང་དགོས་གནང་གི་ཡོད་པ་རེད། ཞིབ་འཇུག་ཆ་ཚང་གྲོས་ཚོགས་མ་ཚོགས་གོང་གནང་ཟིན་པ་དགོས་ཀྱི་ཡོད་པ་རེད། སྔོན་རྩིས་ཚོད་དཔག་ཚོགས་ཆུང་འདི་བཞིན་སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྔོན་རྩིས་ཚོད་དཔག་ཚོགས་ཆུང་ཐེངས་གསུམ་པ་དེ་ཆགས་ཀྱི་ཡོད་པ་རེད། ཚོགས་གཙོ་སྦྲེལ་པོས་སྤྱི་འཐུས་ལྔ་ལས་གྲུབ་པའི་ཚོགས་ཆུང་འདིའི་ནང་ཚོགས་གཙོ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་། ཚོགས་དྲུང་སྤྱི་འཐུས་ཀརྨ་ཡེ་ཤེས་ལགས། སྤྱི་འཐུས་སྨན་པ་མཁྱེན་རབ་རྒྱ་མཚོ་ལགས་དང་། སྤྱི་འཐུས་གངས་ལྷ་མོ་ལགས། སྤྱི་འཐུས་རྨོག་རུ་བསྟན་པ་ལགས་བཅས་ཡོད་པ་རེད། ཚོགས་ཆུང་གི་ལས་དོན་གཙོ་བོ་གང་ཡིན་མིན་ཚོགས་གཙོ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱིས་གསུངས་དོན། ལས་དོན་བྱེད་སྟངས་དེ་སྤྱི་བཏང་ཚོགས་གཙོ་སྦྲེལ་པོ་ལ་ལམ་སྟོན་ཅིག་ཞུས། དེ་ཞུ་དགོས་ལ་གཙོ་བོ་དེ་གྲོས་ཚོགས་འཐུས་མི་རྣམ་པ་གིས་སྔོན་རྩིས་ཀྱི་རྩིས་ཤོག་དེ་ཆ་ཚང་ཅིག་རྒྱབ་ལྗོངས་དང་བཅས་པ་གཟིགས་ཡག་གི་དུས་ཚོད་དང་གོ་སྐབས་མེད་དུས། ཨ་ནི་སྔོན་རྩིས་ཚོད་དཔག་ཚོགས་ཆུང་གིས་བཀའ་ཤག་གིས་རྒྱབ་གཉེར་གནང་བཞག་པའི་གི་རྩིས་ཤོག་ཆ་ཚང་ཡོད་ལ་ད་ཞིབ་འཇུག་བྱེད་དགོས་པ་རེད། ཞིབ་འཇུག་བྱས་ནས་རྒྱབ་ལྗོངས་དེ་ཚོ་ཆ་ཚང་རེ་རེ་བཞིན་བསྡད་འདུག་དང་མི་འདུག་ཨ་ནི་དེའི་ནང་ལ་ཅིག་ལས་འཆར་དང་དེ་འདྲའི་རིགས་བྱེད་པ་ལ་ད་ཁ་ཤས་དངུལ་མར་ཉུང་རུ་བཏང་དགོས་ན་ཉུང་རུ་བཏང་ཡ་དང་། ཡར་སྤར་ཆ་བྱེད་དགོས་ན་སྤར་ཆ་བྱེད་ཡ། དེ་འདྲའི་གི་ད་འབད་བརྩོན་དེ་བྱས། ཨ་ནི་དེ་ཚང་མ་ཚར་བ་དང་ང་ཚོས་གྲོས་ཚོགས་ཐོག་ལ་ཡར་ཕུལ་དགོས་རེད། གྲོས་ཚོགས་ལ་ཕུལ་ཚར་བའི་གཞུག་ལ་ཨ་ནི་གྲོས་ཚོགས་ནང་ལ་ད་གྲོས་འཆར་དང་མཉམ་དུ་བྱས། ང་ཚོ་གི་རྒྱབ་གཉེར་སྙན་ཐོ་དང་མཉམ་དུ་གྲོས་ཚོགས་ལ་ཕུལ་ཡོང་དུས་གྲོས་ཚོགས་ཀྱིས་ཡང་ ང་ཚོས་གི་པར་དང་ཅོག་བྱས་བཞག་ཡ་དེ་ཚོ་ལ་རྒྱབ་གཉེར་གནང་ཡ་དང་། མང་ཆེ་བ་གི་ད་རྒྱབ་ལྗོངས་དེ་ང་ཚོས་གི་འགྲེལ་བཤད་བརྒྱབ་བཞག་རྒྱུ་དེ་ལ་ད་གྲོས་ཚོགས་གི་སྒྲིག་པ་འདྲ་བོ་བྱས་ནས་གཙོ་བོ་དེ་ཚོགས་ཆུང་གི་ལས་དོན་བྱེད་སྟངས་དེ་དེ་ཆགས་ཀྱི་ཡོད་རེད། ཨ་ནི་ད་ལྟ་འདྲ་བོ་ཆ་བཞག་པ་ཡིན་ན་མདང་དགོང་ཕྱི་ཚེས་18ལ་ད་དཔལ་འབྱོར་ལས་ཁུངས་ནས་ང་ཚོ་ལ་མ། བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་དང་བཅས་པའི་གི་རྩིས་ལོ་2014-15གི་སྔོན་རྩིས་རྩིས་ཤོག་ཡིག་སྣོད་གྲངས་26གནང་ཡོད་རེད། ད་དེ་ཆ་ཚང་ལ་ང་ཚོ་གིས་ཞིབ་འཇུག་བྱས་ནས་མདོར་བསྡུས་ན་གྲོས་ཚོགས་ཚོགས་དུས་བདུན་པ་མ་ཚོགས་སྔོན་ལ་ཡ་ད་ཚོགས་དྲུང་ལས་ཁང་ལ་ང་ཚོས་གིས་སྙན་ཐོ་དང་བཅས་པ་ཕུལ་ཚར་ཡ་བྱས་ནས་དེ་འདྲ་ཅིག་བྱས་རེད། སྔོན་རྩིས་ཞིབ་འཇུག་དང་རྒྱབ་གཉེར་གནང་རྒྱུའི་ཚོགས་འདུ་དེ་བཞིན་ཕྱི་ཟླ་3པའི་ཚེས་6-7ཙམ་གྱི་བར་དུ་གནང་རྒྱུ་རེད་འདུག་ཁ་སང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལྷག་པ་ཚེ་རིང་ཚོགས་ཁང་ནང་ཕྱི་དྲིལ་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་བྱང་ཨ་རི་ནས་ཡིན་པའི་ཇིའུ་སློབ་ཕྲུག་གྲངས་51ལ་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དང་ལས་དོན་གནང་ཕྱོགས་སྐོར་ངོ་སྤྲོད་གནང་ཡོད་པ་རེད། ཕྱི་དྲིལ་དྲུང་ཆེ་མཆོག་གིས་བྱང་ཨ་རི་ནས་ཆེད་དུ་བཞུགས་སྒར་རྡ་རམ་ས་ལར་བོད་མིའི་རང་དབང་འཐབ་རྩོད་སྐོར་སློབ་སྦྱོང་གནང་བར་ཕེབས་མཁན་སློབ་ཕྲུག་ཚོར་བོད་མིའི་སྒྲིག་འཛུགས་ངོས་ནས་བོད་ཀྱི་གནད་དོན་སེལ་ཆེད་དབུ་མའི་ལམ་གྱི་ཐབས་ལམ་ཐོག་འབད་བརྩོན་གནང་བཞིན་ཡོད་སྐོར་སོགས་འགྲེལ་བརྗོད་གནང་འདུག་དེ་ནས་གཤམ་ལ་བདུན་ཕྲག་སྔ་མའི་འཕྲོས་ཀྱི་ནང་ཆོས་ངོ་སྤྲོད་མུ་མཐུད་ནས་གཟིགས་རོགས་གནང་། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ངོ་སྤྲོད་བྱེད་ཐུབ་མཁན་ནང་པ་མ་གཏོགས་ཡོད་མ་རེད། ངོ་སྤྲོད་བྱས་ནས་དེ་ལས་ཐར་འདོད་ཀྱི་བློ་སྐྱེས་ནས་ངེས་འབྱུང་གི་བློ་སྐྱེ་ཐུབ་མཁན་ནང་པ་མ་གཏོགས་ཡོད་མ་རེད། དེ་ཡིན་དུས་ད་འདི་ག་འདྲ་རེད་ལབ་པ་ཡིན་ན། འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་དཔེ་མཚོན་སྦྱར་བ་ཡིན་ན་ང་རང་ཚོའི་གི་ཤ་དང་རུས་པ་ཁྲག་གི་ད་ལྟ་ཡོད་བསྡད་པའི་གཟུགས་ཀྱི་ཕུང་པོ། གཅིག་ང་རང་ཚོ་མ་སོང་ན་ད་ལུས་ཀྱི་སྒྲོམ་གཞི་གཅིག་ཆ་ཚང་འདུག་རོ། གཟུགས་ཀྱི་ཕུང་པོ། ད་ཡང་ང་རང་ཚོ་གི་བའི་ལས་དང་ཉོན་མོངས་ལ་བརྟེན་ནས་གཅིག་བྱུང་བཞག་པའི་གཅིག་གི་སོ་སོའི་གི་ད་གཅིག་གི་གཟུགས་ཕུང་གཅིག་ཡོད་རེད་ལ། དེ་དང་འབྲེལ་ནས་ཚོར་བ་འདྲ་མི་འདྲ་གཅིག་གི་སྐོར་རོ། ཚོར་བའི་ཕུང་པོ། དེ་ནང་བཞིན་གྱི་འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། ཨ་ནི་གཙོ་བོ་དེ་རྣམ་པར་ཤེས་པའི་ཕུང་པོ། ཕུང་པོ་ལྔ། ད་ང་རང་ཚོ་ནང་པ་སྤྱི་ཡོངས་ཀྱི་ཕུང་པོ་ལྔ་རེ་རེ་ནས་ངོ་འཕྲོད་ཁག་པོ་ཡོད་རེད་དེ། ད་སྤྱི་ཡོངས་ནས་ངོ་འཕྲོད་ཐུབ་ཡ་དེ་ཆ་བཞག་ན། གཟུགས་ཀྱི་ཕུང་པོ་དང་རྣམ་པར་ཤེས་པ། ལུས་དང་སེམས་གཉིས་དེ་ད་རྡོག་རྡོག་རེད་བ། ལུས་དང་སེམས་ཟེར་དེ་གཉིས་དེ་རེད། ད་དེ་ནང་ནས་དང་པོ་ལུས་འདི་ལ་ཡ་ཆ་བཞག་པ་ཡིན་ན། དཔེར་ན་ང་ཚོ་ཧོབ་སྟེ་བལྟས་པ་ཡིན་ན་ལུས་འདི་ད་སྐྱོན་གང་ཡང་མི་འདུག་བ། ཁོ་གཟུགས་པོ་རང་རེད་བ་བསམ་གྱི་འདུག་བ། རེད་བ། ཡིན་ནའི་བསམ་བློ་ཡག་པོ་བཏང་བ་ཡིན་ན་ད་གིན་བཤད་བསྡད་ཡ་གི་སྡུག་བསྔལ་གྱི་སྡུག་བསྔལ་ཞིག་འདུག་བ། སྡུག་བསྔལ་ཟེར་དེ་གཙོ་བོ་མགོ་ན་ཡ་ལ་སོགས་པའི་ཚོར་བ་སྡུག་བསྔལ་ཞིག་འདུག་བ། རེད་བ། དཔེ་མགོ་ན་ཡ། གྲོད་ཁོག་ན་ཡ། གཟུགས་པོ་ན་ཡ་ཡོད་རེད་བ། ད་རྩ་རླུང་ཁྲག་དེ་འདྲས་ཀྱི་ན་ཚ་འདྲ་མི་འདྲ་ཡོད་རེད་བ། ད་ད་གིན་ང་ཚོས་འགྱུར་བའི་སྡུག་བསྔལ་བརྩི་བསྡད་ཡ་གི་ནམ་རྒྱུན་བདེ་སྐྱིད་བརྩི་བསྡད་ཡ། ཡང་ནང་ཆོས་ནས་འགྱུར་བའི་སྡུག་བསྔལ་རེད་ལབ་བསྡད་ཡ་གི་ཚོར་བ་བདེ་བ་ཅིག་ཡོད་རེད་བ། ལུས་དང་འབྲེལ་བའི་ཚོར་བ་ཁ་ཐུག་ཁ་ཐུག་གི་གནས་སྐབས་ཀྱི་བདེ་སྐྱིད། སེམས་དང་འབྲེལ་བའི་ཚོར་བ་བདེ་སྐྱིད། འདོད་ཆགས་དང་འབྲེལ་བའི་བདེ་སྐྱིད་དེ་འདྲ་ཡོད་རེད་བ། ད་དེ་ཚོ་གྲས་དེ་ག་འདྲ་རེད་འདུག་དཔེར་ན་བསམ་བློ་བཏང་ན། ད་གིན་མགོ་ན་ཡ་ལ་དང་གཟུགས་པོ་ན་ཡ་ལ་སོགས་པ་འདི་སྐད་ཆ་འདི་གཟུགས་པོ་དེ་ཡོད་ནས་ན་གི་ཡོད་ཀྱི་རེད་བ། གཟུགས་པོ་དེ་མེད་ན་ང་གཟུགས་པོ་ན་གི་འདུག་ཟེར་སྐད་ཆ་བཤད་ས་ཡོད་མ་རེད་པ། མགོ་ཁོ་རང་མེད་ན་ང་མགོ་ན་གི་འདུག་ལབ་ཡ་སྐད་ཆ་ཡོད་མ་རེད་བ། མགོ་ན་གི་འདུག་ཟེར་དུས་མགོ་ན་ཡ་གི་མགོ་ཡི་ན་ཟུག་གི་བརྟེན་ས་གི་གཞི་མགོ་དགོས་རེད་བ། རེད་བ། གཟུགས་པོ་ན་གི་འདུག་ཟེར་དུས་གཟུགས་པོའི་ན་ཟུག་དེ་གི་བརྟེན་ས་དེ་གཟུགས་པོ་དགོས་རེད་བ། དེ་འདྲ་ཡིན་པ་ཡིན་ཙང་བཅོམ་ལྡན་འདས་ཀྱིས་ག་རེ་གསུང་གི་ཡོད་རེད་ལབ་ན། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་ཟེར་ཡས་ཀྱི་གཉིས་པོ་དེ་གཞི་རྟེན་བྱེད་ས་དེ་ལུས་དང་སེམས་དེ་རེད་ཤག་ལུས་དེ་ལེན་པ་ཡིན་ཙང་ལུས་དེ་དང་འབྲེལ་ནས་རྩ་རླུང་ཐིག་ལེ་ལ་སོགས་པ་ཨ་ནི་ཅིག་གི་རླུང་མཁྲིས་བད་ཀན་དང་དེ་འདྲ་དང་འབྲེལ་ནས་ན་ཚ་འདྲ་མི་འདྲ་དེའི་དབང་གིས་སྡུག་བསྔལ་འདྲ་མི་འདྲ་ཡོང་གི་ཡོད་རེད། དེ་འདྲའི་ལུས་ཁོ་རང་མ་ལེན་པ་ཡིན་ན། ལུས་ལ་བརྟེན་པའི་སྡུག་བསྔལ་དེ་གི་ཡོང་གི་ཡོད་མ་རེད། དེ་འདྲ་ཡིན་ཙང་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དེ་གི་གཞི་རྟེན་སུས་བྱེད་ཀྱི་རེད་ལབ་ན། ལུས་དེ་དང་སེམས་དེ་གིས་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ལུས་དེ་ག་རེར་ཆགས་ཡོད་རེད་ལབ་ན། སྡུག་བསྔལ་གྱི་གཞི་བྱེད་མཁན། ལུས། ད་ལྟ་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གྱི་གཞི་བྱེད་མཁན། རེད་བ། ད་ལྟ་ཡིན་ན་ཡང་སྡུག་བསྔལ་གྱི་རྟེན་སྡུག་བསྔལ་གྱི་གཞི་བྱེད་མཁན། མ་འོངས་པ་སྡུག་བསྔལ་གྱི་འབྱུང་ཁུངས་སྡུག་བསྔལ་གྱི་རྒྱུ་བྱེད་ཀྱི་ཡོད། དེ་བདེན་པ་རེད། ལུས་དེ་ཡོད་ཙང་དཔེར་ན་གཟིགས་དང་། བྱིས་པ་གཞོན་ནུ་དེའི་སྐབས་ལ་ལུས་དེ་མཁྲེགས་པོ་རེ་ཡོད་ཙང་ཞེ་པོ་ན་གི་མི་འདུག་ཨ། ད་དེ་ནས་དར་མ་ཆགས་ཡོང་དུས་པཱ་ལགས་ཨ་མ་ལགས་འདྲ་པོ་དར་མ་ཆགས་ཡོང་དུས་ན་ཚ་མང་དུ་མང་དུ་འགྲོ་གི་འདུག་ཨ། རྒས་ཤིང་འཁོགས་པ་ཆགས་ཡོང་དུས་དེ་བས་ན་ཚ་མང་དུ་མང་དུ་མང་དུ་གཟུགས་པོའི་ནུས་པ་འདི་གི་དེ་མར་ཉམས། དེ་ནས་རུས་ཁོག་ན་གི་འདུག་མིག་ན་གི་འདུག་ལྕེ་ན་གི་འདུག་ཡོང་གི་འདུག་ཨ། དེ་ཡིན་ཙང་ལུས་འདི་གིས་ད་ལྟ་སྡུག་བསྔལ་གྱི་གཞི་རྟེན་བྱས་པས་མ་ཟད་མ་འོངས་པའི་སྡུག་བསྔལ་མང་པོའི་རྒྱུ་བྱེད་ཀྱི་ཡོད། སྡུག་བསྔལ་མང་པོའི་འབྱུང་ཁུངས་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ བཅོམ་ལྡན་འདས་ཀྱིས་ག་རེ་གསུངས་ལབ་ན། དེ་འདུ་བྱེད་ཀྱི་སྡུག་བསྔལ་རེད་གསུངས་རེད། འདུ་བྱེད་ཀྱི་སྡུག་བསྔལ། རེད་བ། སྡུག་བསྔལ་ད་ལྟའི་སྡུག་བསྔལ་གྱི་གཞི་རྟེན་བྱས་པ། མ་འོངས་པའི་སྡུག་བསྔལ་གྱི་རྒྱུ་བྱེད་མཁན་དེ་འདྲ་ཅིག་རེད། དེ་གསུངས། ད་ད་དུང་དོ་སྣང་ཡག་པོ་སྤྲད་ད། ང་ཚོའི་ད་ལྟ་ལུས་འདི་ག་འདྲས་ཡོང་གི་ཡོད་མེད་དོ་སྣང་ད། དངོས་གནས་རེད། སྨན་པ་དེ་ཚོས་ལབ་པ་ནང་བཞིན་བསམ་བློ་མ་བཏང་ན་ད་ག་རེ་མ་བསམ་བློ་བཏང་ན་ལུས་འདི་གི་ཡོང་ཁུངས་འདུག་སེ་བལྟས་ན་སྡུག་ག་མ་གཏོགས་ག་ཡེ་མེད་བ། ཕ་ཡི་ཨ་ནི་ཁམས་དཀར་པོ། མ་ཡི་ཁུ་ཁྲག་འདི་འདྲས་གཅིག་ནས་ལུས་འདི་གྲུབ་པ་རེད་བ། བྱས་ཙང་རྒྱུ་ཁོ་རང་མི་གཙང་བ་བཙོག་པའི་རང་བཞིན་དེ་ནས་བྱུང་སོང་བ། འདུག་བ། རྒྱུ་ཡི་སྒང་ནས། ད་ལྟ་སྡུག་བསྔལ་གྱི་རྟེན་བྱས། མ་འོངས་སྡུག་བསྔལ་གྱི་རྒྱུ་བྱས། ཡང་གཞུག་གུ་དེ་ག་ལ་རྒས་ཤིང་འཁོགས་པ་ཞེ་པོ་ཅིག་སྡུག་རུ་སྡུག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 ་ཐ་མ་མེད་ར་བཏང་འགྲོ་ཡ་ཅིག་མ་གཏོགས་མི་འདུག་བ། མི་འདུག་བ། བྱས་ཙང་འདི་འདྲ་ཡིན་དུས་ལུས་ཁོ་རང་ལ་ཨ་དེ་དེ་བྱས། དེ་ནང་བཞིན་སེམས་རྣམ་པར་ཤེས་པའི་ཕུང་པོ་དང་འབྲེལ་ནས་ཡང་སེམས་ལ་རྣམ་རྟོག་འདྲ་མི་འདྲ་སྐྱེས་ནས་སྡུག་བསྔལ་ཡོང་གི་ཡོད་པ་དེ་ཡང་གསལ་པོ་རེད་བ། དེ་ཡིན་དུས་ལུས་དང་སེམས་གཉིས་ཀ་སྡུག་བསྔལ་གྱི་རྟེན་དང་སྡུག་བསྔལ་གྱི་འབྱུང་ཁུངས་ཆགས་ཡོང་དུས་འདུ་བྱེད་ཀྱི་སྡུག་བསྔལ་དེ་འགྲིག་སོང་ཨ། ད་འདི་སྒང་ལ་དགོངས་པ་ཡག་པོ་ཅིག་བཞེས་དང་། དེ་འདྲའི་གི་དཔེར་ན་འཛམ་གླིང་འདི་ནང་ལ་ཡོད་པའི་ལུས་དང་སེམས་ཡོད་མཁན་དེ་གའི་ཚང་མ་ལ་སྡུག་བསྔལ་དེ་གཅིག་གྱུར་ཡོད་རེད་བ། རེད་བ། ད་དེ་ནང་བཞིན་གྱི་ཡ་གི་ནང་པའི་གཞུང་ནས་བཤད་པ་ཡིན་ན་ཡ་གི་སྲིད་རྩེ་ནས་མ་གི་དམྱལ་བ་མནར་མེད་ཀྱི་བར་གྱི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་རེད་བ། ཨ་ནི་ད་གཟུགས་པོ་དེ་འདྲའི་ཤ་ཡི་གཟུགས་པོ་ཡོད་དང་མེད་གནས་ཚུལ་ལོགས་ཀ་རེད་མ་གཏོགས་སྤྱིར་བཏང་ཕུང་པོ་ལྔའམ་ཕུང་པོ་བཞི་དེ་ཚང་མ་ལ་ཡོད་རེད། བྱས་ཙང་འདི་འདྲ་ཡིན་ཙང་ཕུང་པོ་ལྔའམ་ཕུང་པོ་བཞི་དེ། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཁྱབ་པའི་ཆ་ནས་ཁྱབ་པ། ད་ལྟའི་སྡུག་བསྔལ་གྱི་རྟེན་དང་མ་འོངས་སྡུག་བསྔལ་གྱི་རྒྱུ་བྱེད་པའི་ཆ་ནས་འདུ་བྱེད་ཀྱི་སྡུག་བསྔལ། དེ་ཡིན་ཙང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུང་དགོས་ཡ་དེ་འདུག་སེ་བྱུང་བ་རེད། དེ་ཡིན་དུས་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་ཡོད་པའི་ནང་ལ། ནང་ཆོས་ནས་བཤད་པ་ཡིན་ན་ནག་ཤོས་དེ་ག་རེ་རེད། ད་སྡུག་བསྔལ་སྡུག་ཤོས་ཅིག་དགོས་རེད་བ། ང་ཚོ་ཧོབ་ཏེ་ག་ན་སྤྱི་ཡོངས་ཚོར་བ་མྱོང་སྟངས་ཐོག་ན་ད་ལྟ་ད་ལྟ་མགོ་ན་ཡ་ད་ལྟ་ད་ལྟ་ཅིག་བྱས་ཏེ་སྡུག་ག་འདུག་བ། སྡུག་བསྔལ་སྡུག་བསྔལ་སྡུག་ག་འདུག་བ། ཡིན་ན་ཡང་རྣམ་དཔྱོད་ཀྱི་ཐོག་ནས་སྡུག་བསྔལ་འབྱུང་ཁུངས་དང་ཕུགས་རྒྱང་རིང་པོའི་ཐོག་ནས་དཀའ་ངལ་སྤྲད་སྟངས་དང་། དེ་ཚོ་ད་ནག་ལོས་བལྟ་བ་ཡིན་ན། སྡུག་བསྔལ་གྱི་སྡུག་བསྔལ་དེ་ལས་འགྱུར་བའི་སྡུག་བསྔལ་དེ་ནག་ག་ཡོད་རེད། འགྱུར་བའི་སྡུག་བསྔལ་དེ་ལས་ཁྱབ་པ་འདུ་བྱེད་སྡུག་བསྔལ་དེ་ནག་ག་ཡོད་རེད། བྱས་ཙང་དོན་དག་མདོར་བསྡུས་པ་ཡིན་ན་དཔེར་ན་ཚེར་མ་འདྲ་པོ་ཅིག་གིས་སོ་སོའི་ལག་པ་ལ་ཡ་ཅིག་གཟུགས་པོ་ལ་ཡ་ཟུག་བྱས་དཀའ་ངལ་ཞེ་པོ་ཅིག་ཡོད་པ་ཡིན་པ་ཡིན་ན། ཚེར་མ་དེ་སྡུག་ག་ལ་ང་ཚོ་དྲན་གྱི་རེད་བ། ད་ཚེར་མ་དེ་ཁ་ཐུག་གཏུབ་པ་ཆགས་ཤག་ཡང་གཞུག་གུ་སྐྱེ་གི་རེད་བ། རེད་བ། ད་དེ་ལས་ཚེར་མ་དེ་ག་ནས་སྐྱེ་གི་ཡོད་རེད། ཚེར་མ་དེ་གི་ཡོང་ས་གི་རྩ་བ་ནས་བཀོག་བཞག་ན་ཚེར་མ་ཡང་ཡང་སྐྱེ་གི་མ་རེད་བ། དེ་ཡིན་དུས། སྡུག་བསྔལ་གྱི་སྡུག་བསྔལ་མེད་པ་བཟོ་ཡ་དང་འགྱུར་བའི་སྡུག་བསྔལ་གཉིས་དེ་མེད་པ་བཟོ་གི་ཡོད་ན་ཁོ་གཉིས་ཀྱི་གཞི་རྟེན། ཁྱབ་པ་འདུ་བྱེད་སྡུག་བསྔལ་དེ་མེད་པ་བཟོ་དགོས་རེད། དེ་ཡིན་ཙང་བཅོམ་ལྡན་འདས་ཀྱིས་ཁྱབ་པ་འདུ་བྱེད་སྡུག་བསྔལ་དེ་སྡུག་བསྔལ་སྡུག་ཤོས་རེད། རེད་བ། ད་ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར་ཡ་དེ་ན་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལྔ་དེ་རེད་བ། ཕུང་པོ་ལྔ་དེ་མེད་པ་ག་འདྲ་བཟོས་ག་ད་མེད་པ་ག་འདྲ་བཟོས་ག་ལབ་ཡོང་དུས་ཁྱེད་རང་འཁོར་བ་ལ་སྐྱེ་རྒྱུ་ཡོད་མ་རེད་གསུངས་རེད་བཅོམ་ལྡན་འདས་ཀྱིས། ཁྱེད་རང་འཁོར་བ་ལ་སྐྱེ་བ་དེ་གིས་ཕུང་པོ་དེ་ལེན་པ་རེད་ལབ་ད། འཁོར་བ་ལ་མ་སྐྱེས་ན་འཁོར་བའི་ཕུང་པོ་བླང་དགོས་ཡ་ཡོད་མ་རེད་ལབ། ནག་ཏུ་འགྲོ་སོང་ཨ། འོ་ན་འཁོར་བ་ལ་སྐྱེ་ཡ་དེ་ག་རེ་བྱས་རེད་ལབ་རེད། གཞི་ནས་ཀུན་འབྱུང་བདེན་པ་ལས་རེད། ལས་དང་ཉོན་མོངས་ཀྱིས་བྱས་རེད་ལབ་ད། བྱས་ཙང་དཔེ་སྡུག་བསྔལ་ངོ་སྤྲོད་བྱེད་སྟངས་དེ་དཔེ་གོ་རིམ་ལྡན་པ། ཅིག་གིས་རགས་པ་རགས་པ་ནས་ཕྲ་རུ་ཕྲ་རུ་ཕྲ་རུ་བཏང་ནས་ངོ་སྤྲོད་གནང་གི་འདུག་བ། དེ་འདྲ་ཡིན་དུས་ད་སྡུག་བསྔལ་བདེན་པ་ཟེར་དུས་རྡོག་རྡོག་ག་རེ་རེད་ལབ་ན། རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་བྱུང་བཞག་པའི་ཨ་ནི་འཁོར་བས་བསྡུས་པའི་སྡུག་བསྔལ་གྱི་རང་བཞིན་གཅིག་ལ་ད་སྡུག་བསྔལ་བདེན་པ་ཟེར་གི་ད་རྡོག་རྡོག་དེ། འདུག་བ། ད་དེ་འདྲ་ཡིན་པ་ཡིན་ཙང་ད་སྡུག་བསྔལ་བདེན་པ་ཟེར་དེ་འགྲིག་པ་བྱེད། འོ་ན་དེ་འདྲའི་སྡུག་བསྔལ་བདེན་པ་དེ་ག་ནས་བྱུང་རེད་ཟེར་ཡོང་དུས་ངས་ད་གིན་ཅིག་ཞུས་ཡིན་པ་དེ་བསམ་བློ་བཏང་ན་ཞེ་པོ་ཕན་པོ་འདུག་བ། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས་དེ་གཞི་རྟེན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར་ཡ་དེ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ། ཕུང་པོ་དེ་ལེན་དགོས་ཡ་ག་རེ་བྱས་རེད་ཟེར་དུས་འཁོར་བ་ལ་སྐྱེ་བ་དེ་གིས་བྱས། འོ་ད་འཁོར་བ་ལ་སྐྱེ་དགོས་ཡ་དེ་ག་རེ་བྱེད་ཀྱིས་བྱས་རེད་ཟེར་ཡོང་དུས་ཀུན་འབྱུང་བདེན་པ་ད་ལས་དང་ཉོན་མོངས་པའི་ཀུན་འབྱུང་ཟེར་དེ་གཉིས་སླེབས་པ་རེད། ད་ལས་ཟེར་དུས་ཙམ་པ་ཀརྨ་རྒྱ་གར་སྐད་ལ་ཡ་ཀརྨ་ཟེར་གྱི་འདུག་བ། ཉོན་མོངས་ཟེར་དུས་ཀེ་ལ་ཟེར་གྱི་འདུག་བ། ད་དེ་ཡིན་དུས་གང་ལྟར་ལས་ལས་ཟེར་ཡ་དེ་ཨ་ནི་དེ་འདྲ་ཅིག་སྒང་ནས་བསམ་བློ་བཏང་དགོས་འདུག་གོ་བདེ་པོ་ཞིག་སྐད་ཆ་བཤད་ན་ལས་ཟེར་དུས་བྱ་བ། བྱ་བ་བྱེད། ད་བྱ་བ་འདི་ལ་ལུས་ཀྱི་བྱ་བ་བྱས་དེ་ལ་ལུས་ཀྱི་ལས། ངག་གི་སྒོ་ནས་བྱ་བ་ཅིག་བྱས་དེ་ལ་ངག་གི་ལས། སེམས་ཀྱི་ཐོག་ནས་འདུག་བསམ་བློ་བཏང་ནས་བྱ་བ་ཅིག་བྱེད་ཀྱི་འདུག་བ། དེ་ལ་སེམས་ཀྱི་ལས། བྱས་ནས་ལས་གསུམ་བྱས། ད་ལུས་ཀྱི་ལས་ཀ་ཅིག་བྱེད་ཀྱི་རེད་དེ། ལུས་ཀྱིས་བྱས་པའི་བྱ་བ་དེ་ལ་ཡང་ཡག་ག་ཅིག་དང་སྡུག་ག་ཅིག་ཡོད་རེད་བ། ལུས་ཀྱིས་བྱས་པའི་བྱ་བ་གང་ཞིག་རང་དང་གཞན་གཉིས་ལ་མ་འོངས་པ་བདེ་སྐྱིད་སྤྲད་མཁན་ཅིག་ཡིན་པ་ཡིན་ན། རེད་བ། ད་དེ་ལས་དེ་བཟང་པོ། ལུས་ཀྱི་ལས་བཟང་པོ། ལུས་ཀྱི་བྱ་བ་ཅིག་བྱས་པ་ཅིག་ལ་རང་དང་གཞན་ལ་གནོད་པའི་རང་བཞིན་ཅིག་ཆགས་ཀྱི་འདུག་ན། ཨ་ནི་ལུས་ཀྱི་ལས་དེ་སྡུག་ཅག་ད་ངན་པ། སྡིག་པའི་ལས་ཟེར་ཅིག་ད་ལུས་ཀྱི་བྱ་བ་གང་ཞིག་བྱས་པ་ལ་མ་འོངས་པ་ལ། སྡུག་བསྔལ་གྱི་རང་བཞིན་ཡང་མ་བྱས་པ། བདེ་སྐྱིད་ཀྱི་རང་བཞིན་འམ་བདེ་སྐྱིད་ཡང་མ་སྤྲད་པ། བར་མར་གནས་མཁན་ཅིག་ཡོད་རེད་བ། དེ་ལ་ལུས་ཀྱི་བྱ་བ་བཏང་སྙོམས་པ་ལུང་མ་བསྟན། རེད་བ། དགེ་བའང་མ་ཡིན། མི་དགེ་བའང་མ་ཡིན། ལུང་མ་བསྟན། ད་དེ་ནང་བཞིན་སེམས་ཀྱི་སྟེང་ནས་བྱ་བ་བཟང་ང་ཅིག་ལ། ད་སེམས་ཀྱི་སྟེང་ནས་སེམས་དགེ་བའི་བྱ་བ་ཅིག་ལ་དགེ་བའི་ལས། མི་དགེ་བའི་བྱ་བ་ཅིག་ལ་མི་དགེ་བའི་ལས། ཨ་ནི་ལུང་མ་བསྟན་གྱི་ལས་དེ་འདྲ་བྱས། ད་དེ་འདྲའི་ཅིག་ཐོག་ནས་ལུས་ཨ་ནི་ངག་གི་ལས་ད་གིན་ནང་བཞིན་བྱས་ནས་ལུས་ངག་གི་ལས་དང་ལས་ལ་ཡང་ནང་གསེས་ཀྱི་གསུམ་གསུམ་གསུམ་བཞག་དགོས་ཅིག་ད་གསལ་པོ་འདུག་བ། ད་གལ་ཆེན་པོ་དེ་ག་རེ་ལབ་ན། ལུས་ཀྱི་བྱ་བ་ག་འདྲ་ཅིག་བྱས་ན་སྡུག་ཅག་རེད། ག་འདྲ་ཅིག་བྱས་ན་ཡག་ག་རེད། ད་འདི་སྐད་ཆ་ཅིག་བཤད་དགོས་རེད་བ། ད་འདི་སྐད་ཆ་བཤད་ཡོང་དུས་ཙམ་པ་ཨ་ལས་སྔོན་ལ། འདི་ཤེས་དགོས་རེད་ད། ག་རེ་ཟེར་དགོས་རེད་ད། ང་རང་ཚོ་དེ། གཞི་རྟེན། ལྟ་གྲུབ་ཅིག་དང་འབྲེལ་ནས་སྐད་ཆ་བཤད་པ་ཡིན་ན། ནང་པ་སངས་རྒྱས་པའི་ཆོས་ཀྱི་ཐོག་ནས་ཨ་ནི། ཕྱི་ལོགས་ཀྱི་ལུས་དང་ངག་གི་བྱ་བ་བཟང་ངན་གཉིས་ཀྱི་སྐད་ཆ་དེ་ནང་བསམ་བློའི་ཀུན་སློང་ལ་རག་ལས་པ་རེད་ཟེར་ནས་དེ་ཞིབ་པོ་གསུངས་བསྡད་ཀྱི་ཡོད་རེད་ད། བྱས་ཙང་ནང་བསམ་བློ་གི་ཐོག་ནས་བྱམས་པ་དང་སྙིང་རྗེ་ལ་སོགས་པ་དེ་འདྲའི་གི་ཀུན་ནས་བསླངས་ཏེ་ལུས་ངག་གི་བྱ་བ་ཅིག་བྱས་སོང་ན། དེ་དགེ་བའི་བྱ་བ་རེད། རེད་བ། ནང་བསམ་བློའི་གི་ཐོག་ནས་ཀུན་སློང་ཁོ་རང་ན་འདོད་ཆགས་ཞེ་སྡང་གཏི་མུག་ཕྲག་དོག་འགྲན་སེམས་དེ་འདྲའི་ཅིག་གི་གཞི་རྟེན་བཞག་ནས་བསམ་པ་འདི་འདྲ་ཅིག་ཀུན་ནས་བསླངས་ཏེ་བྱ་བ་ཅིག་བྱས་སོང་ན། ལུས་ངག་གི་བྱ་བ་བྱས་སོང་ན། དེ་ལུས་ངག་གི་བྱ་བ་དེ་ངན་པ་རེད། བསམ་བློ་ལ་དགེ་སྡིག་གང་ཡང་མ་ཡིན་པ། བསམ་བློ་སེམས་པ་བཟང་པོ་མེད། སེམས་བློ་ངན་པ་མེད། ད་ག་སེ་ང་འདི་བྱས་བཞག་བསམ་ནས་བྱས་ཡོད་རེད་བ། དེ་འདྲའི་ཅིག་བྱས་སོང་ན་ལུང་མ་བསྟན་ཟེར་ད་འདུག་བཞག་ད་ལུས་ངག་གི་ཕྱིའི་བྱ་བ་བཟང་ངན་དགེ་སྡིག་གི་སྐད་ཆ་དེ་ནང་ཀུན་སློང་ལ་འགྲོ་སོང་བ། ད་ནང་བསམ་བློ་ཁོ་རང་བཟང་ངན་དེ་ད་བསམ་བློ་ཁོ་རང་གང་འགྲོ་གི་ཡོད་རེད་བ། བྱམས་པ་དང་སྙིང་རྗེ་བསམ་བློ་སྐྱེས་སོང་ན་བཟང་པོ་རེད། གང་ལྟར་གཞན་ལ། རང་གཞན་ལ་ཕན་པའི་བསམ་པ་ཡག་པོ་ཅིག་སྐྱེས་སོང་ན་དགེ་བའི་བསམ་པ་རེད། རང་གཞན་ལ་གནོད་པའི་བསམ་པ་དེ་ཚོ་སྐྱེས་སོང་ན་མི་དགེ་བའི་བསམ་པ་ཆགས་བསྡད་རེད་བ། དེ་ཡིན་དུས་ཙམ་པ། དགེ་སྡིག་གི་བསམ་བློ་དེ་དེ་གང་སླེབས་སོང་བ། ད་འདི་ཡིན་དུས་ཙམ་པ་ད་མི་འགའ་ཤས་ཀྱིས་དཔེར་ན་བསམ་བློ་ནང་ལོགས་ལ་ཡ་ད་འདོད་ཆགས། ཞེ་སྡང་། གཏི་མུག་དེ་འདྲའི་གི་ཆགས་སྡང་རྨོངས་གསུམ་གྱི་བསམ་བློ་དེ་ཀུན་སློང་གཞི་ལ་བཞག་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཕྱི་ལོགས་ལ་ཡ་ལུས་ཀྱི་བྱ་བ་ཅིག་བྱེད་ཡོང་དུས་སྤྱི་ཡི་ཆ་ནས་སྡིག་པ་བྱས། ད་ལུས་ཀྱི་བྱ་བ་བྱེད་སྟངས་ནང་ལ་ཡང་རྣམ་པ་འདྲ་མི་འདྲ། མཚམས་མཚམས་ཡང་སྲོག་གཅོད་ཡ། སེམས་ཅན་གསོད་ཡ། དེ་བྱས་སོང་ན་མིང་དེ་ཡང་སྲོག་གཅོད་ཀྱི་ལས། སྲོག་གཅོད་ཀྱི་བྱ་བ། སྲོག་གཅོད་པའི་ལས་དེ་ལ་ཕར་ཕྱིན། རྐུ་མ་འདྲ་ཚོ་རྐུ་སོང་ན་མ་བྱིན་པའི་ལས། རེད་བ། ཡང་གཅིག་གིས་ལོག་གཡེམ་འདྲ་ཅིག་ཕ་རོལ་པོ་རང་གི་བདག་པོ་རང་དང་ཅིག་ག་རེ་ཟེར་དགོས་རེད། ཁྲིམས་མཐུན་གྱི་ཐོག་ནས། མི་ཆོས་དང་མཐུན་པའི་ཐོག་ནས། ཡ་རབས་དང་མཐུན་པའི་ཐོག་ནས་ཆང་ས་བརྒྱབ་ནས་ཁྱོ་ག་སྐྱེ་དམན་འདྲ་པོ་དེ་འདྲའི་མ་ཡིན་པ། ཨ་ནི་བཙན་དབང་གི་ཐོག་ནས་ཨ་ནི་བུད་མེད་ལ་ཡང་འདྲ་མི་འདྲ་བྱས་པ། བུད་མེད་ཀྱི་ངོས་ནས་བུ་ལ་འདྲ་མི་འདྲ་བྱས་པ། དེ་འདྲའི་གི་བྱས་སོང་ན་ཡང་ལོག་གཡེམ་ཟེར་ཡ་གི་བྱ་བ་གཅིག་བྱས། ད་དེ་ནང་བཞིན་ངག་གི་ཐོག་ནས་དེ་ནི་རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ། འོ་ད་འདུག་སེ། ཨ་ནི་ཡིད་ཀྱི་ཐོག་ནས་བརྣབ་སེམས། གནོད་སེམས། ལོག་ལྟ། དེ་འདྲའི་གི་ད་མི་དགེ་བ། ད་དེ་འདྲའི་གི་བྱ་བ་བྱས་བྱུང་བ་དེ་ཚོའི་རིགས་ལ་ད་མིང་དེ་ལ་མི་དགེ་བ་བཅུ་ཟེར་ནས། འོ་ད་འདུག་སེ་བྱས་ནས་ག་ད་སྡིག་པ་མི་དགེ་བའི་ལས་ཟེར་ནས་ད་བཅུ་བཞག་ཡ་དེ་འདུག་སེ་ཡོང་གི་འདུག་བ། ད་ད་ག་རང་བཞག་པ་ནང་བཞིན་ཡང་བསམ་བློ་ནང་ལོགས་ལ་ཡ་མི་གཅིག་གིས་བྱམས་པ་དང་སྙིང་རྗེ་ལ་སོགས་པ་དེ་འདྲའི་གི་སེམས་པ་བཟང་པོ་ཅིག་ཕན་པའི་བསམ་པ་དང་དེ་འདྲའི་གི་སེམས་པ་བཟང་པོ་ཅིག་གི་ཐོག་ནས་ཨ་ནི་ལུས་ཀྱི་བྱ་བ་བྱེད་ཡོང་དུས་སྲོག་གཅོད་ཡ་གི་གོ་སྐབས་ཅིག་རག་པ་ཡིན་ན་ཡང་ཨོ་སྲོག་གཅོད་ཀྱི་ཡོད་མ་རེད། སོ་སོའི་སྲོག་ལ་གནོད་སོང་ན་ཨ་ནི་ག་འདྲ་བྱས་པ་འདུག་སྡུག་བསྔལ་ག་འདྲ་འདུག་དེ་ནང་བཞིན་ཕ་རོལ་པོ་སེམས་ཅན་ལ་ཡོད་རེད་ཟེར་ནས་ངས་སྲོག་གཅོད་སྤང་གི་ཡིན། སྲོག་གཅོད་བཀག་གི་ཡིན་ཟེར་ནས་སྲོག་གཅོད་སྡོམ་སོང་ན། ཡང་སྲོག་གཅོད་པ་སྤངས་པའི་དགེ་བའི་ལས། དེ་ནང་བཞིན་མ་བྱིན་པ་ལེན་པ་སྤངས་སོང་ན་མ་བྱིན་པ་ལེན་པ་སྤངས་པའི་དགེ་བའི་ལས། འདུག་འདུག་བྱས་ནས་ད་གིན་མི་དགེ་བ་བཅུ་ཡི་གྲངས་ཀ་ག་འདྲ་བཞག་པ་ནང་བཞིན་ཡང་ཀུན་སློང་ལ་སྟེ་ཀུན་སློང་བཟང་པོའི་ཐོག་ནས་བྱམས་སྙིང་རྗེ་གི་ཐོག་ནས་དེ་བཅུ་བཀག་སོང་ན་ཨ་ནི་དགེ་བའི་བྱ་བ་བཅུ། ད་འདུག་སེ་བྱ་རྒྱུ་རེད་བ། འདུག་སེ་བྱས་ནས། གང་ལྟར། དགེ་བའི་བྱ་བ། དགེ་བའི་ལས་དང་མི་དགེ་བའི་ལས་ཟེར་དེ་འདྲའི་མང་པོ་ཅིག་ཡོད་པ་བྱས། ད་གནད་འགག་ག་རེ་རེད་ལབ་པ་ཡིན་ན། དགེ་བའི་ལས་ལ་བརྟེན་ནས་འབྲས་བུ་སྡུག་བསྔལ་ཡོང་གི་རེད་པས། མི་དགེ་བའི་ལས་ལ་བརྟེན་ནས་འབྲས་བུ་བདེ་སྐྱིད་ཡོང་གི་རེད་པས། ཡང་ན་ལས་ད་ལྟ་ཆུང་ཆུང་ཅིག་བསགས་ནས་སྣང་མེད་བཞག་པ་ཡིན་ན་ལས་དེ་ཡར་ཤུགས་ཆེན་པོ་ཆགས་ཡ་ཡོད་རེད་ཡོད་མ་རེད་ཟེར་འདྲ་བོ། ཨ་ནི་ཅིག་གིས་ག་རེ་བཟོ་གི་རེད་པས་ད། ངས་ལས་བསགས་ན་ཡང་མ་འོངས་པར་འབྲས་བུ་མྱོང་མི་དགོས་ཡ་ཆགས་ཡ་ཡོད་རེད་ཡོད་མ་རེད་ཟེར་ཡ་འདྲ་བོ། དེ་ཚོ་གི་དྲི་བ་དེ་ཚོ་གནད་འགག་ཆགས་ཡོད་རེད། ད་དེ་ཚོ་ལ་བཅོམ་ལྡན་འདས་ཀྱིས་ལས་ཀྱི་སྐོར་ལ་ཡ་ས་བཅད་བཞིའི་སྒང་ནས་གསུང་གི་འདུག་བ། མཚམས་འདི་ནས་ད་རིང་གི་གསར་འགྱུར་ཁག་ད་ག་ཞུ་མཚམས་བཞག་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་ཀྱི་ཡོད་པས་རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2140བོད་ཟླ་12ཚེས་21དང་ཕྱི་ལོ་2014ཟླ་བ་2པའི་ཚེས་20རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་ནག་པ། འབྱུང་འཕྲོད་རླུང་ངན། འཕྲོད་སྦྱོར་བཟང་བས་སྦྱིན་སྲེག་གཏོང་བ། ཁྱིམ་གསར་འཛིན་པ། ལྷ་ཁང་རྟེན་བཞེངས་པ། མོ་རྩིས་རྒྱག་པ། སྐས་ཤིང་བཙུགས་པ། ཞིང་སོགས་ས་བོན་འདེབས་པ་བཅས་ལ་བཟང་བ་ཡོད། ཁྱད་པར་དུ་ལོ་ཟླ་ལུག་སྤྲེལ་བྱ་གསུམ་གྱི་བླ་གཟའ་འཁེལ་བས་ལམ་འགྲོ་ཆེ། ཡོས་དང་སྟག་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་། འོན་ཀྱང་ཟླ་བ་དེ་དར་ནག་འཁེལ་བས་གོང་གི་ལས་དོན་རྣམས་མ་བྱས་གོང་དར་ནག་གི་བཅོས་ཐབས་ངེས་པར་དུ་བྱེད་དགོས། ཡིན་ཡང་མགྲོན་གྱི་གནམ་སྒོ་ཡིན་པས་མགྲོན་འབོད་བྱེད་མི་རུང་བར་འཛེམ་པ་གནང་དགོས། ཐུགས་རྗེ་ཆེ།